ལྷག་པ་ལ་མ་གཏོགས་མེད་པའི། སོ། སོ། ཆེ་ཆེ་ཆེ། དེ་འདྲ་ཡི་རྩོད་ཟློག་པའི་འགོག་པ་དེ་ཡིན་ན་ལྷག་པ་ལ་མ་གཏོགས་མེད་པའི། མ་ཁྱབ་པར་ཐལ། མེད་པའི་མ་ཁྱབ་པར་ཐལ། མེད་པའི་མ་ཁྱབ། མ་ཁྱབ་པར་ཐལ། སོ་སྐྱེ་བོ་ལ་ཡང་ཡོད་དེ། སོ་སྐྱེ་བོ་ལ་ཡང་ཡོད་པར་ཐལ། འོ་ལ་ཟེར་ཡང་། འོ་ཁམས་འོག་མ་ལ་ག་རེ་ཟེར་ཚངས་པ་དང་འདྲ་བའི་སྲིད་རྩེ་བ་དེ་ལ་ཡོད་དེ། འོ་ལ་ཟེར་ཡང་། ད་འདི་གི་དམ་བཅའ་བ་ལྟར་ན་ཟེར་འདི་གི་རྩོད་ཟློག་པའི་འགོག་པ་ཡིན་ན་སོ་སྐྱེ་བོ་ལ་ཡོད་མ་ཁྱབ་འགྲོ་བ། ཁྱབ་པར་ཐལ། ཞེས་ཞེས་གསུངས་པར་ཐལ། རང་བཞིན་ནམ་མཁའ་ལ་མཚུངས་པ་མེད་པ་ཆེན་པོ། འོ་ལ་ཟེར་རྗེ་དགོངས་པ། འོ་རྗེ་དགོངས་པ། ཡིན་པ་ཐལ། ཡིན་པ་དེ་ཡང་འདི་ཉིད་ཀྱིས་མཛད་པའི་ཡང་མཛོད་ཀྱི་འགྲེལ་པ། གཞོན་ནུ་རྣམ་གྲོལ་ལས་ཡང་ཞེས། ཞེས་གསུངས་པར་ཐལ་ཟེར་བ་ལ་ཟེར་ཡ་ད་འགོག་སྟེ། སོ་སོར་རྟོག་པའི་འགོག་པ་དང་ནི། སོ་སོར་རྟོག་པའི་འགོག་པ་དང་ནི། འོ་ལ་ཟེར་ཆུང་བ་མཐའ་དག་དང་ལྡན་པ།